རྒྱས་འགྲོ་བའི་དཀྱིལ་འཁོར། རྣལ་འབྱོར་དབང་ཕྱུག་ལ་ཕྱག་འཚལ། དུས་གསུམ་དཔའ་བོ་མཁའ་འགྲོའི་ཚོགས་རྣམས། བག་ཆགས་གདུང་ཤུགས་དྲག་པོས་སོགས་ནས། གངས་ཅན་ལྗོངས་སུ་བསྟན་འཛིན་རྒྱ་མཚོ། ཡེ་ཤེས་ཀྱི་ཡང་རང་བཞིན་གྱི་མི་ཡི་འགྲོ་བ་ཞི་བྱེད། ཐུགས་ཉིད་མཉམ་མེད་ལྷ་བ་ཞབས་ནས། མི་འགྲོ་བའི་འཁོར་བའི་དཀྱིལ་འཁོར། བསྟན་དང་བསྟན་འཛིན་སྐྱོང་བའི་ཚོགས་སུ། ཡེ་ཤེས་ཞིང་གི་བསྟན་སྲུང་རྒྱ་མཚོ། བག་ཆགས་གདུང་ཤུགས་དྲག་པོས་སོགས་ནས། གངས་ཅན་ལྗོངས་སུ་བསྟན་འཛིན་རྒྱ་མཚོ། སྐུ་ཚེ་ཉི་ཤུ་བསྟན་དགྲ་རབ་ནས། ལས་ཀྱི་མི་ཡི་འགྲོ་བ་ཞི་བྱེད། དེ་ལ་མཉམ་མེད་ཕྱག་རྒྱའི་བླ་མ། ཤུགས་དྲག་གཉིས་མེད་སྤྲུལ་པའི་ཚོགས། མི་ཟད་སྙིང་རྗེའི་ཆུ་གནས་བླ་མ། འཕགས་ཚོགས་གངས་ལྗོངས་འགྲོ་བའི་འདུལ་བྱེད། ངག་དབང་བློ་བཟང་བསྟན་འཛིན་རྒྱ་མཚོ། གསུང་གསང་མི་ཤིགས་མི་འགྱུར་བརྟན་པའི། ཞབས་ཞིང་སྐུ་ཚེ་སྙིང་པོ། སྐྱེ་བ་རྒྱ་མཚོར་གཡོ་མེད་བཏང་སྟེ། རབ་འབྱམས་རྒྱལ་བ་ཀུན་གྱི་ཚོགས་ཀྱི། ཉི་ཟླ་ཕྲ་བ་མཚུངས་པའི་རླབས་ཆེན། ཕྲིན་ལས་ཀུན་ཕན་སྟོང་ཉིད་སྙིང་པོ། བཞེད་པ་ཇི་བཞིན་ལྷུན་གྱིས་གྲུབ་པར། ཐུགས་རྗེས་མཛོད་པའི་སྐལ་བཟང་རྣམས་ཀྱི། ལུས་ཅན་དམངས་ཚོགས་ཆེད་དུ་རྟག་ཏུ། སྐུ་ལུས་ཕྱོགས་བཅུར་གྲགས་པའི་རབ་ཏུ། རྒྱལ་མཚན་གསེར་ཞལ་འཛིན་པ་རྗེས་སུ། ཕྱག་ན་པདྨོ་བྱིན་རླབས་ལུས་ཀྱི། བདག་སོགས་ནི་བླ་མེད་བཀའ་བཞིན་དུ། འགྲོ་ཀུན་སྐལ་བཟང་ཆོས་ཀྱི་རྒྱ་མཚོ་བདག་སོགས། དཔལ་འབྱོར་ཚེ་རིང་བྲལ་བའི་བྱིན་རླབས། སྐུ་མགྲོན་རྣམ་པ་ཐུགས་རྗེ་གནང་། མཛད་སྒོ་འདུག་སེ་འགོ་ཚུགས་ཆོག་པ་བྱེད། དེ་རིང་འདི་གར་ཕེབས་པའི་སྐུ་མགྲོན་གཙོ་བོ་དབུས་མདོ་ཁམས་ཆུ་བཞི་སྒང་དྲུག་གི་ཚོགས་གཙོ་འཁོར་ལོ་ཚང་བསོད་ནམས་སྟོབས་རྒྱལ་ལགས་གཙོས་པའི་ཧའི་པཱརཀ་པཱརཀ་ཌེལ་མངའ་སྡེའི་གྲོས་ཚོགས་ཀྱི་ཚོགས་བུ་ཁྲིད་ལགས་དཀར་པོ་ཆེ་མཆོག་དང་། ཚོགས་ཟུར་སྤྱི་འཐུས་པད་མ་འབྱུང་གནས་ལགས། ད་ག་ནང་བཞིན་གྱི་མཛད་གཙོ་རྣམ་པ་དང་། གངས་ལྗོངས་ཆོས་ལྡན་གླིང་གི་ཚོགས་གཙོ་བསོད་ནམས་རྣམ་རྒྱལ་ལགས། ད་ག་ནང་བཞིན་གྱི་མི་སྣ་ཡོངས་ལ་དེ་རིང་ཉིན་མོ་འདི་གལ་ཆེན་པོ་ཞིག་བརྩིས་བྱས་ཕེབས་མཁན་གྱི་མི་མང་རྣམ་པ་ལ་ངས་ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་གི་ཚབ་ཞུས་བྱས་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། It is with profound respect and great, great pleasure that I extend a warm welcome to each one of you for this momentous annual occasion. We are truly privileged to be joined by incredible assembly of distinguished guests, revered lamas, including Kasur and the current president of Central Mdo Kham Chu Vsi Gang Drug, Honorable Khorlotsang Sonam Topchak, the Honorable MPP Kundula Karpoche, the former Speaker of the Government in Exile, Honorable Pema Junela, the Executive Director of CTC, Sherab Thanchela, and the President of Gangchen Choeden Ling, Sonam Mangla. Today we gather to celebrate the Khesar Tibetan Culture event presented by Mdo Kham Canada Chu Vsi Gang Drug. This significant event not only pays tribute to our rich culture and heritage, but also serves to strengthen the bonds within our community and reaffirm our commitment of preserving and promoting our traditions. ཐོག་མར་དེ་ལ་ང་ཚོ་ཚང་ཨ་ཟེར་དུས་ངས་ཨ་ཟེར་བྱས་ནས་ཞལ་རས་བཏང་ཐུབ་པ་ཡིན་ན་དེ་བཟོད་སྒོམ་ཡོང་བ་ག་གེ་ཡོད་མ་རེད། དེ་གའི་ས་གནས་མདོ་སྟོད་ཀྱི་གང་ལྟར་ད་རྒྱུན་ལས་ཀྱི་ལས་དོན་བྱེད་ཡག་གི་དམིགས་སྒོ་གཙོ་བོ་གཅིག་ཨ་ནི་བོད་རིགས་ནང་ཁུལ་འཆམ་མཐུན་བྱེད་ཀྱི་ཡིན་ཟེར་དེ་ལ་ངས་100%་རྒྱབ་སྐྱོར་དང་། དེའི་ཐོག་ལ་ང་ཚོ་དབུས་ཀྱི་ཐོག་ནས་ཆ་བཞག་པ་ཡིན་ན་ལངས་ཕྱོགས་ད་ག་རང་ཡིན། དེའི་ཐོག་ལ་ཡང་མུ་མཐུད་ཞབས་ཞུ་བྱེད་ཡ་ཡིན་ཟེར་གཅིག་ཞུ་ཡ་ཡིན། ད་བར་ལམ་ད་རིང་འདི་གཅིག་མ་བཤད་ན་འགྲིག་གི་མི་འདུག་ད་གཅིག་མང་ང་གཅིག་ད་རིང་མདོ་སྟོད་ཀྱི་འདི་གར་སོགས་རེད། ལས་འགུལ་ཅིག་ཆགས་བྱས་བསྡད་ཡོད་དུས་བར་ལམ་ང་ཚོ་བརྟན་བཞུགས་ཕུལ་ཡ་སྐྱབས་མགོན་རིན་པོ་ཆེར་བརྟན་བཞུགས་ཕུལ་ཡ་གི་ལས་འཆར་ཅིག་ཡོད་རེད། ད་རིང་ཉེ་ཆར་བལ་ཡུལ་དུ་བ་ལ་ཡ་བཀུར་འོས་སྤྱི་འཐུས་གཅིག་གཉིས་འཚམས་གཟིགས་ཕེབས་པའི་སྒང་ལ་ཡ་ཨ་ནི་དེ་བ་ལ་ཡ་དྲི་བ་བཏང་བྱེད་མཁན་འདྲ་དེ་འདྲ་བྱུང་སོང་། དེ་ཚོ་གནས་ཚུལ་ང་ཚོས་ཤེས་སོང་། ཐོག་མའི་གི་ཆུ་བཞི་སྒང་དྲུག་གི་ཚོགས་ཆེན་གཞིར་བཟུང་བྱས་པ་ཡིན་ན། ཡང་གསེར་ཁྲི་གཅིག་ཕུལ་ཡ་བྱས་པ་རེད། གསེར་ཁྲི་ཞལ་བཞེས་གནང་ཡོད་མ་རེད། དེ་མ་གནང་བ་ཡིན་དུས་གང་ད་བརྟན་བཞུགས་ཕུལ་གི་ཡིན་ཞེས་པ་རེད། བརྟན་བཞུགས་དེ་བར་ལམ་འགྱུར་བ་ཕྱིན་པ་རེད། སོང་ཙང་ད་དབུས་ཀྱི་ཧ་ལམ་གཅིག་དུ་བ་ཡང་མི་མང་ལ་ཞལ་འདེབས་སློང་ ཅིག་བྱས་བསྡད་ཡ་དེ་ཚོ་མི་རེ་ཟུང་གིས་ཟ་གི་ཡོད་པའི་གི་བསམ་ཚུལ་བཟོ་འདྲ་དེ་འདྲས་ཏན་ཏན་བཤད་སོང་། དེ་ཚོ་རིགས་དེ་རྩ་བ་རང་ནས་གསལ་པོ་མ་རེད། ད་དེ་རིང་ང་འདི་མདོ་སྟོད་ཆུ་བཞི་སྒང་དྲུག་གི་ཚོགས་གཙོའི་ལས་འགན་ཡོད་པའི་གི་མི་གཅིག་གི་ཐོག་ནས་ཡང་ང་རིགས་འདི་གཏམ་བཤད་འདི་མ་བཤད་ན་འགྲིག་གི་མི་འདུག་དྲན་གྱི་འདུག་དེ་རྩ་བ་རང་ནས་བདེན་པ་མ་རེད། གསེར་ཁྲི་ཕུལ་ཡ་དེ་ཚོའི་རིགས་དེ་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་ག་རེ་འདུག་ང་ཚོས་ཀྱི་ཚོད་དཔག་བྱས་ཡོད་རེད། འབྲེལ་ཡོད་ཀྱི་སྐུ་སྒེར་དྲུང་ཆེ་བརྒྱུད་ནས་ང་ཚོས་འབྲེལ་བ་ཞུས་པ་དེ་འདྲ་ཞིག་ཕུལ་ན་ག་རེ་བྱེད་ཀྱི་རེད་ཟེར་དུས། ད་སྐུ་མདུན་དེ་འདྲ་ཐུགས་མཉེས་པོ་གནང་མི་ཡོང་དང་། ཅེས་བཀའ་ཕེབས་པ་ཡིན་དུས་སྒང་ལ་ཡང་ད་འདི་མ་ང་ཚོ་གི་རང་བཞིན་ཕྱིར་འཐེན་བྱེད་ཅིང་ད་བརྟན་བཞུགས་ཤིག་ཡར་གསོལ་འདེབས་ཞུས་པ་རེད། སྐྱབས་མགོན་རིན་པོ་ཆེ་ད་སྐུ་ཚེ་ཞབས་པད་བརྟན་ཡག་དང་མཛད་འཕྲིན་རྒྱས་ཡག་གི་ད་ཡར་བརྟན་བཞུགས་ཅིག་ཕུལ་ཡག་གི་དེ་རེད་མ་གཏོགས་འདི་ལ་ཡང་ཆབ་སྲིད་ཀྱི་སྐད་ཆ་གང་གང་ཡོད་མ་རེད། ད་བརྟན་བཞུགས་འདི་ང་ཚོས་ཡར་ཕུལ་ཡག་བྱེད་པའི་སྒང་ལ་ཡང་ཨ་ནི། མདོ་སྨད་ཀྱི་སྐུ་དོན་དང་ཅིག་དེ་འདྲའི་གི་ཡར་མཛད་འཆར་ཅིག་བྱེད། ཨ་ནི་དབུས་གཙང་ཐོག་ནས་བརྟན་བཞུགས་ཕུལ་ཡག་ཅིག་སྙན་སེང་དེ་དགའ་ལྡན་ཕོ་བྲང་ལ་ཡར་བྱུང་བ་ཡིན་དུས་དགའ་ལྡན་ཕོ་བྲང་ནས་མར་དགོངས་ཚུལ་ག་རེ་གསུངས་པ་རེད་ཟེར་ན། སྐུ་མདུན་གྱི་བཀའ་མ་རེད། ད་དགའ་ལྡན་ཕོ་བྲང་སྐུ་ངོ་དྲུང་ཆེ་ཁོ་རང་ཚོ་གི་དགོངས་ཚུལ་ག་རེ་གསུངས་པ་རེད་ཟེར་ན། ད་ང་ཚོ་སྤྱི་ཚོགས་ཆུང་ཆུང་གཅིག་གི་ནང་ལ་ཡང་ལབ་རྒྱུ་གླེང་རྒྱུ་མང་པོ་ཞེ་པོ་ཆགས་བསྡད་ཀྱི་འདུག་ཨ། དེ་ཡིན་དུས་སྒང་ལ་ཡང་ད་རེས་ང་ཚོ་གི་ད་དབུས་གཙང་གི་བརྟན་བཞུགས་རྒྱག་གི་འདུག་མདོ་སྨད་ཀྱི་རྒྱག་གི་འདུག་མདོ་སྟོད་ཀྱི་བརྟན་བཞུགས་དེ་ཨ་ནི་ཁྱེད་རང་ཚོ་ཆོལ་ཁ་གསུམ་ཐུན་མོང་ཐོག་ནས་ཡང་རྒྱག་ན་ཨ་ནི་སྐྱབས་མགོན་རིན་པོ་ཆེ་ཐུགས་མཉེས་པོ་ཡོང་གི་མ་རེད་པས་ཞེས་ཟེར་ནས་ང་ཚོ་བཀའ་འདྲི་དེ་གནང་བ་རེད། དཔེ་མ་སྲིད་ཡག་པོ་འདུག་ད་ག་རང་ངོས་ལེན་ཞུ་གི་ཡིན། སྐྱབས་མགོན་རིན་པོ་ཆེ་ཐུགས་མཉེས་ཡ་ཅིག་ང་ཚོ་སུ་གཅིག་གིས་པ་འདྲ་ཅིག་ཞེ་པོ་འགའ་བྱས་ནས་བཟོ་ཐུབ་མི་ཡོང་སྟེ། སྐྱབས་མགོན་རིན་པོ་ཆེ་ཐུགས་མ་ཕམ་ཅིག་ང་ཚོ་མི་རེ་རེ་གིས་བཟོ་ཐུབ་ཀྱི་རེད། དེ་ཡིན་དུས་སྒང་ལ་ཡང་སྐྱབས་མགོན་རིན་པོ་ཆེ་ཆོལ་ཁ་གསུམ་མཉམ་དུ་ལ་ཡང་བརྟན་བཞུགས་ཕུལ་བ་ཡིན་ན་ཐུགས་མཉེས་ཡག་གི་གནས་སྟངས་ཤིག་རེད་མ་གཏོགས་ཐུགས་ཕམ་གྱི་མ་རེད། ཡག་པོ་འདུག་ཅེས་ཟེར་ངོས་ལེན་ཞུས་པ་རེད། ངོས་ལེན་ཞུས་ཚར་བའི་གི་རྗེས་ལ་ཡང་ཨ་ནི་གནས་སྟངས་ནང་ཁུལ་གནས་ཚུལ་ག་རེ་བྱུང་ཡོད། ད་དེ་རིང་དེ་གསལ་པོ་འགའ་ཞུ་གི་མེད། ཅིག་བྱས་ནས་ད་ལྟ་བརྟན་བཞུགས་དེ་དུས་ཚོད་ངེས་མེད་བར་དུ་ཡང་ཕར་འགྱངས་སྒང་ལ་ཡང་ལྷག་བསྡད་ཡོད་རེད་མ་གཏོགས་བརྟན་བཞུགས་ཕུལ་རྒྱུ་མེད་ཟེར་ཡག་གི་དེ་འདྲ་གནས་ཚུལ་གང་ཡང་ཡོད་མ་རེད་ད། དེ་གནས་ཚུལ་འདི་དེ་རིང་ཡང་གསལ་པོ་ཅིག་མ་ཞུས་ན། ང་ཚོ་བོད་པའི་གི་འདི་བྱེད་ཡོད་རེད། མི་མང་ལ་གཤིས་ཀ་ཅིག་ག་རེ་ཟེར་ན། ཨིན་ཇིའི་ནང་ལ་བཤད་ཡ་ཆོག་རེད། Listen half, understand quarter, think zero, react double ཟེར། མི་གིས་མར་བཤད་ཡིན་དུས་སྐད་ཆ་ཆ་ཚང་བ་རྒྱུན་ཉན་གྱི་མ་རེད། སྐད་ཆ་ཆ་ཚང་བ་མ་ཉན་དུས་སྒང་ལ་ཡ། ཨ་ནི་དུམ་བུ་100་ཐམ་པའི་ནང་ལ་ཡ་25%་མ་གཏོགས་མགོ་ཚོས་ཀྱི་ཡོད་མ་རེད། ད་25%་མགོ་ཚོས་བཞག་པ་དེའི་ཐོག་ལ་སོ་སོའི་གི་རང་ནུས་ཀྱི་དཔྱད་པ་ཞིག་བྱས་ནས་དེའི་གནས་སྟངས་དེ་ག་རེ་རེད་འདུག་ཞིབ་འཇུག་བྱེད་དགོས་རེད། དེ་བྱེད་ཐུབ་ཀྱི་ཡོད་མ་རེད། ཕྱི་ལོགས་མར་ཐོན་བྱས་སྐད་ཆ་བཤད་ལ་དེ་དཔེ་ཁྱོན་ནས་ཨ་ནི་ཧ་ལས་པའི་གི་ཨ་ནི། འཛམ་བུ་གླིང་ནང་མི་དེ་ལས་མཁས་པ་དེ་ཨ་ཡོད་ཚང་ཡ་དེ་འདྲ་གི་ད་གཏམ་བཤད་བྱེད་འགྲོ་བསྡད་ཀྱི་འདུག་བ། དེ་ཡིན་དུས་སྒང་ལ་དེ་ཚོའི་རིགས་དེ་ང་ཚོའི་གི་སྤྱི་ཚོགས་ག་པར་ཡིན་པ་ཡིན་ན་སྐད་ཆ་ནི་མགོ་ནས་རྐུབ་བར་དུ་ཆ་ཚང་བ་ཅིག་ཉན་ནས་དེའི་བྲོ་བ་ག་རེ་རེད་འདུག་ཅིག་གསུང་ཐུབ་པ་ཡིན་ན་ཡག་པོ་ཡོད་རེད་མ་གཏོགས། ཨ་ནི་གང་དེ་ནས་སོ་སོ་འདོད་པ་ཡོད་བསྡད་པ་ཚིག་དེ་མ་གཏོགས་འོ་དེ་འདོད་པ་མེད་བསྡད་པ་དེ་ཕར་བྱེད་ཚུར་གཏུབ་བྱེད་ཕྱིན་དེ་སྤྱི་ཚོགས་ནང་ལ་འདྲ་མ་འདྲ་བཏང་བསྡད་དེ་ཚོའི་རིགས་དེ། དངོས་གནས་འདི་ཚོ་སྤྱི་ཚོགས་ནང་ལ་ད་འཁྲུག་རྐྱེན་བཟོ་ཡག་གི་གནས་སྟངས་གཅིག་ཆགས་བསྡད་ཀྱི་འདུག་སོང་ཙང་འདི་ཚོ་ཐོག་ལ་ཡང་དགོངས་པ་བཞེས་རོགས་གྱིས། ད་དེ་ནས་ངས་དེ་ཡང་དཔྱ་ཁྲལ་ལག་དེབ་སྐོར་ལ་ཡང་དེ་རིང་ད་ཐད་ཀར་འབྲེལ་བ་ཟིག་ག་ཆགས་ཀྱི་མི་འདུག་དེ་ངའི་འབོད་སྐུལ་རང་ཡིན། དཔྱ་ཁྲལ་ལག་དེབ་ལྗང་གུ་དེ་ང་ཚོ་བོད་མི་གི་ཡིན་ཟེར་ཡ་ཅིག་བོད་མི་ཡིན་ཟེར་ཡ་ཅིག་གི་ངོ་སྤྲོད་ཀྱི་ལག་འཁྱེར་དེ་ཆགས་བསྡད་ཡོད་རེད། ངོ་སྤྲོད་ཀྱི་ལག་འཁྱེར་དེ། ད་ང་ཁེ་ན་ཌར་སླེབས་ཚར་བ་ཡིན། མི་སེར་ཚར་སོང་། ཅིག་ག་གེ་བོད་གཞུང་ལ་རེ་དགོས་ཀྱི་མེད་ཞེས་ཟེར་ནས་དེ་ལྟེབ་རྩིས་རྒྱག་ཡོང་པ་ཡིན་ན། ནམ་ཞིག་ཅིག་སོ་སོའི་མི་རབས་འདི་སྒང་ལ་ཡ་ད་དཔྱ་ཁྲལ་ལག་དེབ་འབུལ་ཐུབ་ཡོད་མ་རེད། སོ་སོའི་གི་མི་རབས་ནས་མི་རབས་སྤུ་གུ་ཆགས་ཡོང་བའི་དེ་ཚོའི་ཐོག་ལ་ཡ་ཨ་ནི་མ་འོངས་པ་ལ་དཀའ་ངལ་ཆེན་པོ་ཞིག་འཕྲད་སྲིད་ཀྱི་རེད་ད། དེ་འཕྲད་ཡོང་བའི་སྒང་ལ་དེ་གི་ནག་ཉེས་ཡོངས་སུ་རྫོགས་པ་དེ་ད་ལྟའི་འགན་འཁྱེར་བསྡད་མཁན་ཕ་མ་ཚོས་འགན་འཁྱེར་དགོས་ཡ་གི་གནས་སྟངས། ངའི་ཕ་མ་གི་སྐབས་དེ་དུས་དཔྱ་ཁྲལ་ལག་དེབ་དེ་སྤྲད་ཡོད་ན་ང་ཚོ་བོད་མི་ནང་ཚུད་ཀྱི་འདུག་བ། ད་དཀའ་ངལ་ག་རེ་ཆགས་སོང་ཟེར་ཡ་དེ་ གནས་སྟངས་གཅིག་ཏན་ཏན་རང་བཞིན་ཡོང་གི་རེད། དེའི་ཐོག་ལ་ཏན་ཏན་དགོངས་པ་བཞེས་དགོས་འདུག་ཅེས་བར་ལམ་ང་ཚོ་ད་སྤྱི་ཚོགས་ནང་ལ་ཡང་ཞེ་པོ་ཁ་བདེ་པོ་བཤད་ཀྱི་འདུག་བ། ཅེས་ད་འོས་བླུག་ག་ཤོག་ཟེར་དུས་སྒང་ལ་ཡང་ཨ་ནི་ང་ཚོ་འོས་བླུག་ཐུབ་མཁན་ག་ཚོད་ཡོད་རེད། འཛམ་བུ་གླིང་གི་ནང་ལ་ཡང་རྒྱལ་ཁབ་ནང་ལ་ཡང་ཐོབ་ཐང་ཆེ་ཤོས་དེ་ག་རེ་རེད་ཟེར་ན། ཐོབ་ཐང་ཆེ་ཤོས་དེ་འོས་བླུག་ཡ་དེ་རེད། སོ་སོའི་རྒྱལ་ཁབ་འགོ་ཁྲིད་འདེམས་ཡ་དེ། ད་སོ་སོའི་འོས་བླུག་ཡ་དེ་ཐོབ་ཐང་ཆེ་ཤོས་དེ་རེད། དེ་ཐོབ་ཐང་ཤོར་བ་ཡིན་ན། སྤྱི་ཚོགས་ནང་ཁ་བདེ་པོ་ག་ཚོད་བཤད་ན་མ་བཤད་ན། རྩ་ཁྲིམས་ལམ་ལུགས་སྤྲད་ཀྱི་མེད་པ་རེད། ཁ་བདེ་པོ་བཤད་ཡ་གི་སྤོབས་པ་གང་རེད་མ་སོང་། བོད་མི་ཡིན་ཟེར་ཡ་ཅིག་ཁྱོད་ཤ་དཀར་པོ་རེད། ཤ་དཀར་མོ་རེད་ཟེར་ཚུལ་འདུག་ལ་ཅིག་ཁྱེད་རང་གི་ཁྲག་བརྟག་དཔྱད་བྱེད་ཆེད་ཌི་ཨེན་ཨེ་བོད་པ་རེད་ཤག་ཟེར་ཅིག་སུས་ངོས་ལེན་བྱེད་ཐུབ་རེད། བོད་པ་ཟེར་ཡ་དེ་ཡིན་ཟེར་ཡ་དེ་ད་རྩ་ཁྲིམས་ལམ་ལུགས་འདི་གི་ང་ཚོ་ཁྲིམས་སྐབས། གནས་སྐབས་གཅིག་ལ་ཡང་ཟླ་བ་རེ་རེའི་སྒང་ལ་ཡང་ཌོ་ལར་100་སྤྲད་ཡག་གི། འདི་བོད་གཞུང་ལ་ཡང་དངུལ་འདི་ཞེ་པོ་ཅིག་གི་ཡར་ཡུར་འགྲོ་ཡ་གང་ཡང་ཡོད་མ་རེད། ང་དཔལ་འབྱོར་དྲུང་ཆེ་ལོ་དྲུག་བདུན་བསྡད་པ་རེད། འདི་སྐད་རིགས་ལ་བསྡད་བཞུགས་འདུག་བ། དཔལ་འབྱོར་ལས་ཁུངས། དཔལ་འབྱོར་ལས་ཁུངས་ནས་དཔྱ་ཁྲལ་དངུལ་ག་ཚོད་ཡོང་གི་ཡོད་རེད། ཞེ་པོ་ཞེ་པོ་གང་ཡང་ཡོད་མ་རེད། རེད་དེ། སོ་སོ་བོད་མིའི་སྒྲིག་འཛུགས་དེ་དཀའ་ངལ་ཆེ་བའི་སྒང་ལ་ཡང་སོ་སོའི་དེའི་ཐོག་ལ་ཡང་དངོས་གནས་གདུང་སེམས་མཉམ་སྐྱེད་ཀྱི་ཨ་ནི་རྒྱབ་སྐྱོར་གཏོང་བ་སོགས་ལ་བྱེད་ཡག་གི་མཚོན་རྟགས་ཅིག་ཆགས་ཡོད་རེད། ཆབ་སྲིད་ཀྱི་གནས་སྟངས་ཆགས་ཡོད་རེད། ཉིས་སྟོང་ཕལ་ཆེར་ལྔ་དྲུག་ཉིས་སྟོང་ལྔ་དྲུག་འགྲོ་བ་ཡིན་ན། ཨ་རི་གི་ནང་ལ་ཡང་ནང་མི་ཟླ་སྒྲིལ་འབྲེལ་བ་དང་སྐྱབས་བཅོལ་ཞུ་ཡ་དེ་ཚོ་གི་ཁོམ་ཤོར་ཞིག་ཡོད་རེད། ཁོམ་ཤོར་དེའི་ནང་ལ་ཡང་སྔོན་མ་ཡིན་ན་དྲི་བ་11་ཙམ་ཡོད་མ་རེད། ཀོ་ཤན་ནེར་11་ཙམ་ཡོད་མ་རེད། དྲི་བ་11་དེ་ལན་རྒྱབ་བྱས་ན་བཏང་བཞག་འགྲིག་གི་རེད། ཕྱིས་སུ་2003-4་ཟླ་བ་ལ་ཨ་རིའི་གཞུང་རང་གིས་བོད་པ་ཡིན་ན་དཔྱ་ཁྲལ་ལག་དེབ་དེ་ཊ་རན་སི་ལེ་ཤན་བྱེད་བྱས་ནས་དེ་ཨ་ནི་སྙན་ཞུ་ནང་སྦྱར་བྱས་བཏང་ཡ་གཅིག་བཟོས་པ་རེད་བར་ལམ། རེད་དེ་དེ་ང་རང་ཚོའི་མི་གིས་དེ་ནས་ཕར་སླེབས་ཚར་བའི་སྒང་བྱེད་སྟངས་དང་དེ་འདྲའི་ཐོག་ནས་ཡང་ད་དེང་སང་དོན་ཚན་12་དེ་མར་བཀོག་ཚར་འདུག་བ། སྔོན་མ་དོན་ཚན་12་དེ་ནང་ལ་ཡང་བོད་མི་ཡིན་ན་བོད་མི་གི་དཔྱ་ཁྲལ་ལག་དེབ་འདི་ཊ་རན་སི་ལེ་ཤན་བྱེད་བྱས་ནས་སྙན་ཞུ་ནང་མཉམ་དུ་སྦྱར་དགོས་ཡ་གི་ལམ་ལུགས་ཤིག་བཟོས་ཡོད་རེད། ད་ག་ནང་བཞིན་ད་རིང་ངས་དེ་ཡང་ང་ཚོ་ཨ་རི་ལ་ཡང་མི་1000་དང་པོ་བཏང་པའི་སྒང་ལ་ཡང་གུ་རུབ་དང་པོའི་ནང་ལ་བཏང་པའི་སྒང་ལ་གུ་རུབ་དང་པོའི་ནང་ལ་མི་12་ཙམ་ཡོད་རེད། ངས་དྲན་པ་གཅིག་ད་ལྟ་ང་ཚོ་ཊི་སི་ཝི་གི་རྒན་ལགས་རྒན་པེམ་པེམ་སི་ཁོ་རང་གཅིག་ཡོད་རེད། ཁོ་རང་ཚོ་མི་12་ཙམ་ཅིག་ཡོད་རེད། ད་དེའི་སྒང་ལ་ང་ནང་སྲིད་ལ་ཡོད་པ་ཡིན་དུས་ང་ཚོའི་གཞུང་ཚབ་ལ་ཡང་མར་མཉམ་དུ་ཕྱིན་མ་གིའི་རྒྱུས་སྟོན་འདྲ་ང་ཚོས་བྱེད་ཀྱི་ཡོད་རེད། ཅེས་མ་གིའི་བི་ས་སྤྲད་ཚང་མ་ཚར་ཚར་བའི་རྗེས་ལ་ཡང་ཁོ་ཚོ་ཉི་མ་གཅིག་ངའི་གི་རུམ་ནང་ལ་རྒྱུགས་ཡོང་བ་ཅིག་བྱས་ནས་ཁོང་དེ་ཞིག་གཟིགས་དང་། ང་ཚོ་ཕར་ཨ་རི་གི་སྐྱབས་བཅོལ་འགྲོ་ཡག་གི་ཡིག་ཆ་ནང་ལ་ཡང་ཨ་ནི་བི་ས་སྒང་ལ་ཡང་ཨ་ནི་རྒྱ་ནག་གི་མི་སེར་འཁོད་ཤག་ནེ་ཤ་ནལ་ལི་ཊི་དེ་ཅའི་ནི་སི་འཁོད་ཤག་ད་དེ་ང་ཚོ་བོད་པ་སྐྱབས་བཅོལ་བྱས་ནས་ཕ་གིར་འགྲོ་གི་ཡོད་རེད་མ་གཏོགས་ང་ཚོ་ཅའི་ནི་ནེ་ཤ་ནལ་ལི་ཊི་བྱས་ནས་ཕ་གིར་འགྲོ་གི་ཡོད་མ་རེད། དེ་ག་རེ་བྱས་ན་ཁག་གི་རེད། ད་དེ་ག་རེ་བྱས་ན་ཁག་གི་རེད། ངས་བཤད་ཡ་གང་ཡོད་མ་རེད། ང་ཚོ་ཉི་མ་གཅིག་དུས་ཚོད་བཟོས་གཞུང་ཚབ་ཁང་ལ་ཕར་འགྲོ་ཞེས་བྱས་ནས་ང་ཚོ་གཞུང་ཚབ་ཁང་ལ་ཕར་བཅར་བ་རེད། ཕར་བཅར་ནས་ག་རེ་ཞུས་ཡོད་རེད། ཁོ་རང་ཚོས་ཁྱེད་རང་ཚོ་གི་རྒྱ་མི་གི་མི་སེར་རེད་ཟེར་བྱས་ནས་ང་ཚོ་བི་ས་སྤྲད་ཀྱི་ཡོད་ན་ང་ཚོ་ཨ་རིར་འགྲོ་གི་མེད། དེ་ཞུས་པའི་སྒང་གཞུང་ཚབ་ནས་དེ་ཐག་ཆོད་མ་ཐུབ་པ་བྱས་བྱས་ནས་མཐའ་མའི་ཨ་རིའི་གཞུང་ལ་ཕར་སྐད་ཆ་དྲིས། ཉི་མ་10-15་འགོར་གི་རེད། ཉི་མ་10-15་མཚམས་ལ་ཡང་ཚུར་བཀའ་དེ་ག་རེ་གནང་ཡོད་རེད་ཟེར་ན། Dislocated, displaced, displaced. ལུང་པ་མེད་པའི་གི་མི་ཟེར་ཅིག་བཅུག་མ། ད་ལྟ་རྒྱ་ནག་ཡོད་མ་རེད། བོད་པ་ཡོད་མ་རེད། ད་དེ་འགྲིག་གི་འདུག་ཅེས་བྱས་ནས་གུ་རུབ་དང་པོ་མི་12་དེ་ཌིས་པི་ལེ་སི་གི་བི་ས་སྒང་ལ་ཕྱིན་པ་རེད། ད་དེ་ནས་གཉིས་པ་གསུམ་པ་མར་བཏང་ཡོང་དུས་ཚང་མ་ཡང་ཅའི་ནིས་ནེ་ཤ་ནལ་སྒང་ལ་སླེབས་བསྡད་པ། ད་ལྟ་རྣམ་པ་ཚོ་གཟིགས་དང་། ཡིག་ཆ་དེ་ཚོའི་ནང་ལ་ཁྱེད་རང་ཚོའི་ནེ་ཤ་ནལ་ལི་ཊི་ག་རེ་བྲིས་འདུག་རྒྱ་ནག་རེད་མ་གཞི་དེ་བོད་པ་ག་གསལ་ཐུབ་ཡོད་མ་རེད། སོང་ཙང་དེ་ཚོའི་རིགས་དེ་ད་ག་ད་ང་ཚོའི་གི་ངས་ད་ལྟ་དེ་ཞུ་དགོས་ཡ་དེ། དཔྱ་ཁྲལ་ལག་དེབ་དང་ཅིག་དེ་ཚོའི་རིགས་དེ་དངོས་གནས་དྲང་གནས་ང་ཚོས་ཅིག་སོ་སོ་རང་ཏག་ཏག་ཆགས་ཡོད། ད་ཅིག་གཞུང་ལ་རེ་དགོས་ཀྱི་མེད་བསམ་བསམ་བྱས་བྱས་ནས་ དེ་བྱས་ཏེ་རྩ་བ་རང་ནས་མ་གནང་རོགས་བྱེད། ཅིག་དེ་ཚོ་རིགས་དེ་ད་ལྟ་གི་གནད་འགག་དེ་ཆེན་པོ་བརྩི་གི་མེད་པ་ཡིན་ནའི་མི་རབས་ནས་ཁ་ཤས་ཅིག་ང་ཚོ་ཤེས་སོང་ན་བཅའ་ཁྲིམས་ལག་དེབ་དེ་ཏན་ཏན་སྐབས་དེ་དུས་སྒང་ལ་ཡང་ནི་ཌོ་ལར་སྟོང་ཕྲག་མང་པོ་སྤྲད་ནས་བཟོ་བ་ཡོང་པ་ཡིན་ནའི་བཟོ་མ་ཐུབ་ཡག་གི་གནས་ཚུལ་ཏན་ཏན་ཆགས་སྲིད་ཀྱི་རེད། དེ་ཡིན་དུས་སྒང་ལ་ཡང་ད་ལྟ་གཞུང་གི་དགོངས་བཞེད་འདི་ག་སུ་གནང་གཅོག་ཆ་ཐེངས་མང་པོ་གནང་བར་འདི་གོ་སྐབས་ལེན་བྱས་ནས་བཅའ་ཁྲིམས་དེ་རྣམ་པ་ཚོས་ཀྱི་ལག་དེབ་དེ་གང་ཚང་མས་ཀྱི་བཟོ་ཐུབ་ཡ་གཅིག་དང་། དེ་བཟོས་པའི་ཐོག་ནས་ཡང་ཨ་ནི་སྤྱི་ཚོགས་ནང་ལ་གཏམ་བཤད་བྱེད་ཡ་དེ་ཚོ་རིགས་དེ་སྤོབས་པ་དང་ལྡན་པའི་རང་བཞིན་བྱེད་ཐུབ་ཡ་གི་གནས་སྟངས་གཅིག་རང་བཞིན་ཡོང་གི་རེད་ཞུ་ཡ་དེ་ཡིན། དེ་གའི་ད་ལྟའི་ཤེས་རབ་མཐར་ཕྱིན། དེའི་རྗེས་ལ་ཁེ་ན་ཌའི་རྒྱལ་ཁབ་ཆེན་པོའི་རྒྱལ་གླུ། Canada national anthem, please. ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོས་རྗེ་ཙོང་ཁ་པ་གི་དགའ་ལྡན་ལྔ་མཆོད་བྱས། ཨ་ནི་སྟོན་པ་ཡེ་ཤུ་གི་འཁྲུངས་སྐར། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་བླ་གཟའ་ལྷག་དཀར། ད་ག་ནང་བཞིན་གྱི་མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་གི་ཨ་ནི་རིག་གཞུང་སྤྲོ་ཚོགས་བཅས་དུས་ཧང་སང་གི་བཀྲ་ཤིས་པའི་དུས་ཆེན་ཞིག་རེད་ཤག་དེ་ལ་ཡང་ལྷན་རྒྱས་ཚོ་དངོས་གནས་ཀྱི་དུས་བཟང་དེ་འདྲའི་ཅིག་ལ་ཡ། ཨ་ནི་ང་ཚོ་དེ་ལ་སྐུ་མགྲོན་གཙོ་བོ་དབུས་མདོ་ཁམས་ཆུ་བཞི་སྒང་དྲུག་བཀའ་ཟུར་འཁོར་ལོ་ཚང་བསོད་ནམས་སྟོབས་རྒྱལ་ལགས། ད་ནང་བཞིན་གྱི་བཙན་བྱོལ་བོད་གཞུང་གི་ཨ་ནི་གྲོས་ཚོགས་ཀྱི་སྔོན་མ་ང་ཚོའི་ཚོགས་གཙོ་ཟུར་པ་པད་མ་འབྱུང་གནས་ལགས། ད་ནང་བཞིན་ང་ཚོའི་དམག་འབྲེལ་མངའ་སྡེ་གཞུང་གི་ཨ་ནི་གྲོས་ཚོགས་ཀྱི་ཚོགས་མི་ཡིན་པ་གང་ཞིག་ལ་གྲོས་ཚོགས་ཀྱི་ཚོགས་གཞོན་བུ་ཁྲིད་ལགས། ད་ནང་བཞིན་གྱི་ང་ཚོའི་གངས་ལྗོངས་ཆོས་ལྡན་གླིང་དང་བོད་རིགས་སྤྱི་མཐུན་ཚོགས་པ་གི་ཚོགས་གཙོ་གཅིག་ལྕོགས་གནང་མཁན་ཨ་ནི་བསོད་ནམས་ལགས། ད་ནང་བཞིན་ང་ཚོའི་ཚོགས་སྡེ་ཁག་རེད། ཨ་ནི་ཆོས་ཚོགས་ཀྱི་ཁག་ནས་སྐུ་ཚབ་རེད། ད་ནང་བཞིན་གྱི་ཨ་ནི་སྐྱིད་སྡུག་ཁག་མ་ཡིན་པའི་ཚོགས་པ། དམིགས་བསལ་གྱི་དེ་ག་ལ་ཡང་མི་མང་མང་པོ་ཞིག་ཕེབས་ཤག་ཚང་མ་དེ་ལ་ཕེབས་པ་དེ་ལ་ངས་ས་གནས་འདི་གི་ཨ་ནི་ཚོགས་གཙོ་ཡིན་པའི་ཆ་ནས་ཚང་མ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུས་ཡོད། ཨ་ནི་ད་ངའི་སྐད་ཆ་གི་དང་པོ་དེ་ག་རེ་བཤད་བསམ་ན། ད་མང་པོ་ཞིག་ང་ཞེ་དྲག་མཐོང་མྱོང་ཡོད་མ་རེད། ང་ས་ཆ་འདི་ལ་གསར་པ་རེད། དེ་ཡིན་ཙང་པ་ད་མི་དེ་ཡར་རྒྱུག་མར་རྒྱུག་མང་པོ་རེ་བྱེད་ཀྱི་འདུག་སུ་ར་ཞིག་ཡིན་ནའང་། ཆུ་ཁ་ཞིག་ནས་ཡར་ཞེ་པོ་བྱེད་འདུག་ག་རེ་ཡིན་ན་བསམ་པའི་གི་བསམ་ཚུལ་ཡོད་རེད། བྱས་ཙང་ངས་ངོ་སྤྲོད་བྱས་ན་བསམ་སོང་། ང་སུ་ཡིན་མིན་ཞུ་བ། ཨ་ནི་ང་ས་ཆ་ལ་སླེབས་ས་གསར་པ་ཡིན། ཕ་གི་རྒྱ་གར་ལ་ཆུང་ཆུང་སྐབས་སུ་ནས་བོད་ཁྱིམ་སློབ་གྲྭ་ནང་ལ་སློབ་སྦྱོང་བྱས། མི་སྒེར་ལྷོ་ཕྱོགས། ཨ་ནི་ཀར་ན་ཊ་ཀ་གཙུག་ལག་ཁྲིམས་ཀྱི་སློབ་གཉེར་ནང་ལ་ཡང་སློབ་སྦྱོང་བྱས། དེ་ནས་ས་གནས་འདི་ལ་སླེབས་ནས་ལོ་གཉིས་གསུམ་ཙམ་འགྲོ་མ་སོང་བ། དེ་དུས་སྐབས་སུ་ཡང་ང་ཚོའི་མདོ་ཁམས་ཆུ་བཞི་སྒང་དྲུག་གི་རྒྱུན་ལས་ཀྱི་བརྗེ་པོ་བརྒྱབ་ཡོང་འདུག་ཨ་ནི་རྒྱུན་ལས་ཚོ་གིས་ད་ཁྱེད་རང་བསྡད་རོགས་བྱེད། བསྡད་ན་ཡག་པོ་འདུག་ང་ཚོ་ལ་ཏོག་ཙམ་ཡིད་ཆེས་རྙེད་འགྲོ་བ་དང་དེ་དགོས་འདུག་ཁྱེད་རང་གིས་བྱེད་ཐུབ་རེད་ཟེར་ཁོ་རང་ཚོ་གིས་ང་ལ་རེ་བ་རྒྱག་དུས་ཙམ་པ། ད་ངས་ནི་ཡང་ཅིག་ཡིན་མདོག་མདོག་ཅིག་བྱས་ན་ཡག་པོ་མི་འདུག་དེ་ནི་དུས་ཙམ་པ་ད་མདོ་ཁམས་ཆུ་བཞི་སྒང་དྲུག་སླེབས་དུས་ཙམ་པ་ང་ཚོས་བོད་མི་རིགས་ཉག་ཕྲ་བའི་གི་དཀའ་ངལ་རེད་བ། ན་དཔོན་པོ་ལབ་ཡ་མ་རེད། ན་མི་དཀྱུས་མ་ལབ་ཡ་མ་རེད། ན་མི་ཕྱུག་པོ་ལབ་ཡ་མ་རེད། ན་མི་རབ་བྱུང་པ་ལབ་ཡ་མ་རེད། མི་སྐྱ་ལབ་ཡ་མ་རེད། རྒན་གོག་ལབ་ཡ་མ་རེད། ཆུང་ཆུང་ལབ་ཡ་མ་རེད། ཚང་མ་དཀའ་ངལ་མྱངས་བསྡད་ཡོད་པའི་དུས་ཚོད་གཅིག་ལ་ཡ། མདོ་ཁམས་ཆུ་བཞི་སྒང་དྲུག་གིས་ང་ཚོའི་གི་རང་དབང་ཆེད་དུ་འཐབ་རྩོད་བྱས་ཡོད་རེད། དེ་འདྲའི་གི་ཚོགས་པ་གཅིག་ལ་ཡ་དེ་ནི་ངེད་ཀྱིས་གཅིག་བྱེད་ཐུབ་ན་བསམ་པའི་གི་སེམས་ཤུགས་བྱས་བྱས། ཨ་ནི་འདུག་ཚོགས་གཙོ་འདུག་བསྐོས་སོང་། ཨ་ནི་ཁྱོད་རང་ཚོགས་གཙོ་བསྡད་ན་ཡག་པོ་ཡོད་རེད་ལབ་ནས་ཡང་ང་ཁོ་ཚོས་འདུག་ཨུ་ཚུགས་རྒྱག་ཨ་ནི་ངེད་ཀྱིས་འགྲིག་གི་རེད་ཟེར་དུས་ཕྱིན་སླེབས་རེད། ད་ས་ཆ་དེ་ང་ལས་སྟངས་ཞུ་བ་འདི་བྱས། གཉིས་པ་དེ་ལ་ང་ཚོའི་ཁེ་ན་ཌ་ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་འདི་ད་ལྟ་བར་དུ་ཡང་ང་ཚོའི་རྒྱུན་ལས་སྐབས་དགུ་པ་འདི་ཆགས་བསྡད་རེད། ད་ལྟ་བར་དུ་ག་འདྲའི་ཡག་པོ་ཆགས་མ་ཆགས་དེ་གཙོ་བོ་གཅིག་ང་ཚོའི་རྒྱུན་ལས་སྐབས་དང་པོ་ནས་བྱས་དཀའ་ལས་བརྒྱབ་ནས་ད་ལྟ་དུ་ཚགས་ཚུད་པོ་གཅིག་ག་དུས་ཡིན་ནའི་ལས་ང་ཚོའི་གི་ལས་ཀ་བྱེད་དུས་ཡིན་ན་རེད། དེ་འདྲའི་གི་རིག་གཞུང་སྤྲོ་ཚོགས་ཚོགས་དུས་ཡིན་ན་རེད། ག་དུས་ནས་ཚགས་ཚུད་པོ་དང་ནི་མཐུན་པོ་ཡོང་གི་འདུག་དེ་ཡི་རྒྱུ་མཚན་གཙོ་བོ་ཞིག་ང་ཚོའི་སྐབས་སྔོན་མའི་གི་རྒྱུན་ལས་རྙིང་པ་ཚོས་དཀའ་ལས་བརྒྱབ་པ་ལ་བརྟེན་ནས་ངས་ཆུང་ངུ་གི་ཡིད་ཆེས་བྱེད་ཀྱི་ཡོད། དམིགས་བསལ་གྱིས་ང་ཚོའི་གི་མདོ་ཁམས་སྐྱིད་སྡུག་ཁག་ནས་རྒྱབ་སྐྱོར་གནང་ཡོད་བསམ་པའི་གི་ངས་དེ་བསམ་ཚུལ་ཅིག་དྲན་གྱི་འདུག་ར། དེ་འདྲ་དུས་ཙམ་པ་དེ་ང་ཚོའི་སྐབས་དགུ་པ་ངོས་ནས་མུ་མཐུད་དུ་རྒྱུན་སྐྱོང་བྱེད་ཡ་དང་དེ་སྲུང་སྐྱོབ་བྱེད་ཡ་དེ་ང་ཚོའི་སེམས་ཤུགས་ཅིག་ཡོད་ཞུ་ཡ་ཡིན། དེའི་རྗེས་ལ་ང་ཚོའི་ད་ལོ་ད་རྒྱུན་ལས་སྐབས་དགུ་པ་གི་འཆར་གཞི་ག་རེ་རེད། ང་ཚོ་རྒྱུན་ལས་སྐབས་དགུ་པ་ད་གསར་པ་ཡིན་དུས་ང་ཚོ་ངོས་ནས་འཆར་གཞི་དང་བསམ་ཚུལ་ཞིག་ཡོང་གི་ཡོད་རེད། ང་ཚོ་གི་རྒྱུན་ལས་དང་པོ་དེ་ག་ལབ་ན་ང་ཚོའི་སྤྱི་ཚོགས་ནང་ལ་ཡང་ཞི་བདེ་ལྷིང་འཇགས་མཐུན་སྒྲིལ་ཡོང་ཐབས་ལ་ང་ཚོ་ལས་ཀ་བྱེད་ཡིན། འགྲིག་མ་འགྲིག་ཡོད་ཀྱི་རེད། ཕར་ཚུར་བསམ་བློ་མི་གི་བསམ་ཚུལ་དང་བསམ་བློ་འདྲ་མི་འདྲ་སྐྱེས་པའི་གི་འགྲིག་མ་འགྲིག་གནས་སྟངས་མང་པོ་ཡོང་གི་རེད། དེ་ལས་ང་ཚོ་ཚང་མ་གདོང་ལེན་བྱེད་ཡིན། ང་ཚོས་ཞི་བདེ་ལྷིང་འཇགས་ཡོང་ཡ་ལ་ཤུགས་རྒྱག་གི་ཡིན། རོ། ང་ཚོས་ཕྱོགས་གཉིས་ཀྱི་མཐའ་ལ་མ་ལྷུང་བ་ཐོག་ནས་དཀྱིལ་མ་ལ་བསྡད་ནས་ང་ཚོས་ཀྱི་ཞི་བདེ་དང་ལྷིང་འཇགས་ཡོང་ཡ་ལ་བསམ་བློ་བཏང་གི་ཡིན། འདི་ང་ཚོས་ཀྱི་འདི་རྨང་གཞི་དང་པོ་འདི་ཡིན་རོ། གཞན་པ་འདི་ང་ཚོས་ག་རེ་བསམ་བློ་བཏང་གི་ལབ་ན། མདོ་ཁམས་ཆུ་བཞི་སྒང་དྲུག་གི་ང་ཚོའི་ལོ་གཅིག་ལ་ཁོ་རང་གི་ཨིན་ཇིའི་ཐོག་ལ་མ་སོང་ན་ཝེ་ལུས་རོ། ཨ་ནི་རིག་གཞུང་གི་འགྲོ་སྟངས་ཆོག་འདི་ཐོག་ལ་ཡང་ང་ཚོ་ངོས་ནས་ལས་ཀ་བྱས་དང་ནུས་པ་འདོན་སྤེལ་བྱས་ནས་བསམ་བློ་ཅིག་བཏང་གི་ཡོད། གསུམ་པ་དེ་ལ་ག་རེ་ལབ་ཡོད་ན། ང་ཚོའི་གཞོན་སྐྱེས་དང་སྐད་ཡིག་སྒང་ལ་ཅིག་ལས་ཀ་ཅིག་ག་རེ་ དེའི་སྐབས་སུ་ཡང་ལྷན་རྒྱས་ཚོ་གིས་དེ་མཉམ་རུབ་ཅིག་བྱས་ནས་ད་ལྟ་ཕྱིན་ནས་ཞལ་འདེབས་ཡོད་ཐོག་ང་ཚོས་དེ་ལས་རག་ལས་པའི་ཡོད། དེ་ང་ཚོས་དུས་བབ་ཚོགས་པ་གི་འཆར་སྣང་ཞིག་ཡིན། དེ་ནས་ད་ལོ་ད་ང་ཚོས་ནམ་རྒྱུན་ལོ་རྟག་པར་ཁྱེད་རང་ལ་ས་གནས་གོང་མ་ཆོས་སྐྱོང་གི་ཡེ་ཤུ་སྐུ་ཚབ་ཆེན་མོ་གི་མི་ཉུང་ཟད་རང་གི་ལས་བྱེད་ཅིག་ཡོད་པ། དེ་ནི་བོད་མི་རིགས་ལ་ཡང་རིག་གཞུང་ཧང་སང་གི་ཆེན་པོ་རེད། རིག་གཞུང་གཅིག་ནས་མ་ལྟ། ལུང་ཚན་སོ་སོ་ལ་ལོགས་ཀ་ཡོད། ཆོལ་ཁ་སོ་སོ་ལ་ལོགས་ཀ་ཡིན་པ་གང་ཞིག་ལ་ལུང་ཚན་གྲོང་པ་གྲོང་སྡེ་ལ་ཡང་སོ་སོ་ཅིག་ག་རེ་ཡིན་ནའི་རིག་གཞུང་མི་འདྲ་བ་རེད། གཞས་གཏོང་སྟངས་ཅིག་རེད། གཏམ་རྒྱུད་སྟོན་སྟངས་ཅིག་རེད། བསམ་བློ་འཁྱེར་སོ་སོ་རེད། རིག་གཞུང་མི་འདྲ་བ་མང་པོ་ཡོད་པ། ད་དེ་ཚོ་ལ་ང་ཚོས་ཀྱི་རིག་གཞུང་གི་སྲུང་སྐྱོབ་བྱེད་ཡིན། དར་སྤེལ་བྱེད་ཡིན། འདུག་བྱས་ནས་མི་རེ་ཐེ་ཚོམ་གྱི་ཚོགས་པ་དེ་ནས་དུས་ཙམ་པ་ད་ལོ་ང་ཚོས་ཀྱི་གེ་སར་སྤྲོ་ཚོགས་ཆེན་མོ་ལ་ཙམ་པ་གེ་སར་སྒར་ཅིག་གི་འཆར་སྣང་དེ་ང་ཚོས་ཀྱི་ལས་གྲྭ་ནང་ལ་བཀོད་ཡོད་ད། ད་དེ་ཙམ་པ་ཁྱེད་རང་ཚོ་སེམས་ཚེ་རེད། གེ་སར་ལབ་ན་སུ་རེད། མང་པོ་ཅིག་གིས་ས་ཆ་འདི་ལ་སྐྱེ་མཁན་གྱི་གཞོན་སྐྱེས་མང་པོ་རེད། མང་པོ་ཅིག་གིས་ད་གེ་སར་ཁོ་ལ་ཐ་ན་མཁྱེན་མཁན་ཉུང་ཉུང་ཡིན་གྱི་བསམ་གྱི་འདུག་བ། མི་རྒན་པ་མང་ཆེ་གིས་ད་གེ་སར་སྒར་ལ་གོ་མྱོང་ཡོད་ཀྱི་རེད། ད་ང་ཚོ་གེ་སར་རི་དང་པོ་གཅིག་ང་ཚོས་མི་གཅིག་ནས་མ་སོང་ན་དཔེར་ན་ནང་ཞིག་ལ་ཆ་བཞག་པ་ཡིན་ན། སྤུ་གུ་ཆུང་ཆུང་དེ་སྐྱེ་དུས་ཙམ་པ་ལ་དཔེ་ལྟ་ས་སུ་ལ་ལྟ་གི་རེད། ཕ་མ་གཉིས་ལ་ལྟ་གི་རེད་བ། སྤུ་གུ་ཆུང་ཆུང་དེ་རྗེས་མ་ཆེན་པོ་ཆགས་དུས་བསམ་བློ་བཏང་སྟངས་ག་འདྲས་ཆགས་ཡོད་མེད། མི་དེ་གི་བསམ་བློ་འཁྱེར་སོ་ག་འདྲས་ཆགས་ཡོད་མེད། མི་དེ་གི་སྤུས་ཚད་ག་འདྲས་ཆགས་ཀྱི་ཡོད་མེད་དེ་ནང་གི་པཱ་ལགས་དང་ཨ་མ་ལགས་ལ་ལྟ་གི་རེད། དེ་ནང་བཞིན་རེད། ང་ཚོའི་བོད་མི་རིགས་ཀྱི་མི་གི་བསམ་བློ་བཏང་སྟངས། མི་གི་བསམ་བློ་འཁྱེར་སོ་ག་འདྲས་ཞིག་དགོས་རེད་ལབ་ཡོད་ན། གླིང་གེ་སར་ལ་དཔེ་ལྟ་དགོས་དང་པོ་དེ། གླིང་གེ་སར་ལ་དཔེ་ལྟ་དགོས་མང་ཆེ་གི། གླིང་གེ་སར་ལབ་ན་ད་ག་འདྲས་བྱོས་རེད། འདི་ང་ཚོ་ཧ་གོ་བ། གླིང་གེ་སར་ལབ་ཡ་ག་འདྲས་ལབ་ན། བྱང་ཆུབ་སེམས་དཔའ་ཡིན་པ་གང་ཞིག་ལ་མི་སོ་སོ་ཙམ་མ་ཡིན་པར་མི་གི་སྤྱི་པའི་གི་ཆེད་དུ་ཡང་རྒྱབ་སྐྱོར་དང་སྤྱི་པའི་ཆེད་དུ་འཐབ་རྩོད་བྱེད་ཐུབ་མཁན་དཔའ་མཛངས་དང་ལྡན་པ་ར། ཨ་ནི་ངེད་ཀྱི་འགྲེལ་བཤད་རྒྱག་ཚར་ཡོད་མ་རེད། ད་ངས་ད་ལྟ་ཚིག་ཁ་ཤས་ཤིག་ན་ད་བཞག་ནས་བཞག་ཡ་རེད་མ་གཏོགས་ངེད་ཀྱི་འགྲེལ་བཤད་རྒྱག་ན་ཕལ་ཆེར་ངེད་ཀྱི་མང་པོ་རྒྱབ་ཤེས་ཀྱི་མེད་ལ་རྒྱབ་ནས་དཔེ་མང་པོ་ཡོད་ཀྱི་རེད་བསམ་གྱི་འདུག་ར། དེ་ནས་ཙམ་པ་ང་ཚོས་ཀྱི་བོད་མི་རིགས་ལ་ཡ་གི་མི་རིགས་ག་འདྲས་ཆགས་རེད། མི་རིགས་ནི་བློ་ཁོག་མེད་རྒྱུ་ཞེ་ཆུང་ཆུང་རེད་པས་མ་རེད། ཨ་ནི་མི་རིག་པ་དེ་སྐྱོ་རེད་པས་མ་རེད། བོད་མི་རིགས་ལ་རིག་གནས་ག་འདྲས་ཆགས་ལབ་ན། Canada Tibet Committee, CTC, is a non-profit organization focused on promoting human rights and freedoms in Tibet. Since 1987, CTC has tirelessly raised awareness about the situation in Tibet, lobbying the Canadian government and continue to put pressure on the Chinese government on human rights issues. Recently, due to CTC's relentless efforts, the Chinese Communist government has added Sherab Tharchin, the executive director of CTC, to its sanctions list. From a Chu Vsiv Agang Thru's perspective, I would say congratulations for manifesting fearless spirit of Chu Vsiv Agang Thru. On that note, please welcome my friend, passionate advocate for Tibet, Sherab Tharchin la. བཀྲ་ཤིས་བདེ་ལེགས། དབུས་ཆུ་བཞི་སྒང་དྲུག་ཚོགས་གཙོ་བཀའ་ཟུར་བསོད་ནམས་སྟོབས་རྒྱལ་ལགས་མཆོག་བོད་གཞུང་སྤྱི་འཐུས་ཚོགས་གཙོ་ཟུར་པ་པད་མ་འབྱུང་གནས་ལགས་མཆོག་ཆུ་བཞི་སྒང་དྲུག་ཁེ་ན་ཌ་ཆུ་བཞི་སྒང་དྲུག་མདོ་ཁམས་ཆུ་བཞི་སྒང་དྲུག་ཚོགས་གཙོ་བསོད་ནམས་དབང་ཆེན་ལགས། ཨ་ནི་ང་རང་ཚོའི་བོད་ཨོན་ཊ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པ་ཚོགས་གཙོ་བསོད་ནམས་དབང་དགའ་ལགས་མཆོག་ང་རང་ཚོ་ཚང་མས་ཀྱི་བརྩི་བཀུར་བྱེད་ས་ད་ཚང་མས་མཁྱེན་གསལ་རེད། ཨོན་ཊ་རི་ཡོ་མངའ་སྡེ་གི་ཨ་ནི་གྲོས་ཚོགས་ཚོགས་གཞོན་བུ་ཁྲིད་ལགས་བཀའ་བཀོད་ལགས་མཆོག་ཨ་ནི་ང་ཚོ་ཆུ་བཞི་སྒང་དྲུག་ཚོགས་གཙོ་ཟུར་པ་པ་སངས་ལགས་མཆོག་ངས་ཁེ་ན་ཌ་བོད་དོན་ལྷན་ཚོགས་ཚབ་ཞུས་བྱས་ད་ཚང་མ་ལ་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་རིང་ང་ཏོག་ཙམ་ཅིག་འཚབ་འཚབ་འདྲ་བོ་ཅིག་ཆགས་བསྡད་ཡོད། རྣམ་པ་ཚོ་མཁྱེན་གྱི་ཡོད་ན་མེད་ན་ག་ཤེས། ད་འདས་པའི་ཆུ་ཚོད་48་རིང་ལ་ཚོར་བ་འདྲ་མི་འདྲ་མང་པོ་ཞེ་པོ་ཅིག་བྱུང་། བྱུང་མ་མྱོང་གི། ད་རྒྱ་ནག་གཞུང་གིས་ད་བར་དུ་ཕལ་ཆེར་ད་བར་དུ་ཉེས་པ་བཏང་མ་མྱོང་གི་བཙན་བྱོལ་ལ། ཨ་ནི་ང་དང་ངའི་ཕྱག་རོགས་ང་ཚོ་ཚོགས་གཙོ་བསམ་འཕེལ་ལྷ་ལུང་པ། ངའི་ཕྱག་རོགས་གཡུ་འབྲུག་བསྟན་འཛིན་ལགས་ལ། རྒྱ་ནག་དབུས་གཞུང་ཕྱི་སྲིད་ལས་ཁུངས་ཀྱི་ཨ་ནི་ཕྱི་སྲིད་བློན་ཆེན་གྱི་བརྒྱུད་ནས་ང་ཚོ་གསུམ་གྱི་དམིགས་བསལ་གྱི་མཚན་བཏོན་བྱས། ཨ་ནི་ཉེས་ཆད་དཔལ་འབྱོར་གྱི་ཉེས་ཆད་ཉེ་ཆར་ཉི་མ་གཉིས་སྔོན་ལ་གཟའ་ཉི་མ་ལ་ཉེས་ཆད་ཅིག་བཏང་སོང་། ང་ཚོ་གསུམ་མཉམ་དུ་ང་ཚོ་ཚོགས་པའི་གི་རྒྱུན་ལས་གཉིས་ཡོད། ད་ལྟ་ཁོ་རང་ཚོ་ཡིན་པ་ཡིན་ན་དུས་རྒྱུན་དུ་ཅིག་ཕྱི་ལོགས་ལ་ཐོན་བྱས་དེ་འདྲ་ཁྱོན་ནས་འདི་ཡོད་མ་རེད། རྒྱབ་ནས་རྒྱབ་སྐྱོར་བྱས་མ་གཏོགས། ཡིན་ནའི་ཁོང་ཚོ་གིས་ད་རྒྱ་ནག་གཞུང་གིས་ཉེས་ཆད་བཏང་ཤག་ ཨ་ནི་ད་ང་ཚོ་ལྔ་མཉམ་དུ་ཨ་ནི་ཁེ་ན་ཌ་བོད་ལ་དུས་རྒྱུན་དུ་རྒྱ་ནག་ལ་ཁ་གཏད་བཅག་མཁན། དུས་རྒྱུན་དུ་ཁེ་ན་ཌ་བོད་ལ་རྒྱ་ནག་གི་ལས་འགུལ་ལ་ཁ་གཏད་བཅག་མཁན་མི་15། ད་དེ་བོ་ལ་University of Ottawa གི་University of Ottawa གི་ཨ་ནི་Professor གཉིས། John Packer དང་Simon Tseng ལབ་ནས། ད་ཨ་ནི་འཐབ་རྩོད་པ་ད་ཡིན་པ་དེ་Professor ལགས་ཀྱིས་ཁོ་རང་ཚོ་གི་འདུག་སེ་ཉེས་པ་བཏང་། ཁྱོན་བསྡོམས་མི་20་ལ་ཉེས་པ་ཅིག་བཏང་བཞག་འདི་ཉེས་པ་འདི་བཏང་ཡོང་དུས་སྐབས་ལ་ཕྱོགས་གཅིག་ནས་ངས་འདི་ག་རེ་ཞུ་ཡོད་ལབ་ན། ང་སྒེར་ནས་ཆུ་བཞི་སྒང་དྲུག་ལབ་དུས་སྐབས་ལ་བོད་ཀྱི་འཐབ་རྩོད་སྒང་ལ་བཙུགས་བཞག་པའི་ལོ་རྒྱུས་ཧང་སང་གི་ཤུགས་ཆེན་པོ་བརྩི་བཀུར་བྱེད་ས་གི་ཚོགས་པ། ད་དབྱིན་སྐད་ལ་ཞུས་པ་ན་equivalent ཡོད་མ་རེད། ཆུ་བཞི་སྒང་དྲུག་ནང་བཞིན་ཚོགས་པ་ཡོད་མ་རེད། ཧང་སང་གི་འཐབ་རྩོད་ཀྱི་ཆེད་དུ་བཙུགས་བཞག་པའི་ཚོགས་པ་ཡིན་ད། ངས་འདི་ཞུ་ཡས་ནི་གལ་ཆེན་པོ་མཐོང་སོང་། ད་འདི་ང་ཚོ་ཉེས་ཆད་འདི་བཏང་ཡོང་དུས་སྐབས་ལ་དང་པོ་དེ་ཚོགས་པ་ཁ་ཤས་ནང་ད་ང་ཚོ་གི་ལས་ཀ་གི་ནུས་པ་དེ་ཏོག་ཙམ་ཉམས་ཐུབ་ཀྱི་འདུག་བ། ཁེ་ན་ཌ་གི་གཞུང་གི་དམངས་གཙོ་གི་སྡིངས་ཆ་དེ་བེད་སྤྱོད་བཏང་སྟེ་ང་ཚོ་གི་ལས་ཀ་གང་ལ་གང་འཚམ་གྲུབ་འབྲས་ཐོན་གྱི་འདུག་ལབ་ཚོར་བ་ཅིག་བྱུང་། ཡིན་ནའི་བསམ་བློ་བཏང་གིན་བཏང་གིན་འགྲོ་སྐབས་ཞེད་སྣང་ཅིག་སྐྱེ་ཡོང་གི་འདུག་ད་འདི་ལབ་ན་ང་ཚོ་གི་ད་མི་ཚེ་ལ་ག་རེ་ཆགས་ཀྱི་ཡོད་རེད། ཁོ་གནས་སྣང་ཆུང་ཆུང་མ་རེད་ཤག་ཕྱི་སྲིད་ལས་ཁུངས་རྒྱ་ནག་གཞུང་གིས་ད་བར་དུ་བཏང་མ་མྱོང་གི་དམིགས་བསལ་བཏང་འོས་འདུག་ཁོ་ཚོ་གི་རྣམ་པ་ཚོ་མཁྱེན་པ་ཡིན་ན་རྒྱ་ནག་གཞུང་གིས་ལས་ཀ་ག་རེ་བྱེད་པ་གཏིང་ཟབ་པོ་ཐག་གཅོད་མ་བྱེད་སྔོན་ལ་གཏིང་ཟབ་པོ་གྲོས་བསྡུར་བྱས་ཏེ་ཐག་གཅོད་བྱེད་དགོས། དེ་འདྲའི་ད་གནས་ཚུལ་ཐུག་པ་ནས་ཐག་གཅོད་ཅིག་བྱེད་ཡོང་དུས་ག་ལ། ད་དེ་ལ་ཉེན་ཁ་ཡོད་པ་ད་100%་ཐམ་པ་ལ། ད་འོག་ལ་ལས་ཀ་བྱེད་མཁན་ཡིན་པ་ཡིན་ན་ད་ལྟ་ད་རྒྱ་ནག་གི་སྡེ་ཚན་United Front Work གི་ལས་ཀ་བྱེད་མཁན་ཡིན་པ་ཡིན་ན་ཁོང་ཚོས་ཀྱི་སྒང་ནས་བཀའ་བཏང་ཡོང་དུས་ག་ལ་འདི་ལ་གལ་ཆེན་པོ་སི་རི་ཡས་ཞུ་ལེན་དགོས་རེད། ད་གལ་ཆེ་ད་ནི་སི་རི་ཡས་ལེན་དགོས། ད་ལྟའི་ཨ་བོ་དེ་ཉེས་ཆད་ཅིག་དཔལ་འབྱོར་གྱི་ཉེས་ཆད་བཏང་བཞག་དེ་ད་ག་ཟེ་རེད་ལ་དེ་འདྲ་ཁྱོན་ནས་མ་རེད། དེ་ང་ཚོ་དཔེ་ཆ་བཞག་ན་ད་ང་ཚོ་ད་ལྟ་རྒྱུན་ལས་ཅིག་ད་ལྟ་holiday season ཆགས་བསྡད་ཡོད་རེད་བ། རྣམ་པ་ཚོ་མཁྱེན་གསལ་རེད་བ། ཨ་ནི་ཡོ་རོབ་ལ་འཆམ་འཆམ་འགྲོ་ཡས་ཀྱི་འཆར་གཞི་ཊི་ཀེ་ཊི་ཚང་མ་བཏོག་ཚར། ཊི་ཀེ་ཊི་བཏོག་ཡོང་དུས་ག་ལ་ལུང་པ་གཅིག་ག་རེ་འཁེལ་ཡོད་ལབ་པ་ཡིན་ན་རྒྱ་ནག་མཉམ་དུ་extradition treaty ཡོད་རྒྱུ་ཅིག་ལུང་པ་འཛམ་གླིང་ལ་65་ལྷག་ཙམ་རྒྱ་ནག་མཉམ་དུ་extradition treaty འདུག་ད་འདི་ལུང་པ་དེར་འགྲོ་བ་ཡིན་ན་ང་ཚོ་ལ་འཇུ་གི་རེད་མ་རེད་ཞེད་སྣང་ཅིག་སྐྱེ་ཡོད། ད་རྒྱ་ནག་ཧོང་ཀོང་མ་ཀའོ་ལ་ང་ཚོ་འགྲོ་ཆོག་གི་མ་རེད་ལབ་ནས་གསལ་པོ་གསལ་རྐྱང་རྒྱ་ནག་གཞུང་གིས་བཤད་བཞག་ཡོད། དེ་ད་འོ་ད་དེ་ད་ང་ཚོ་སྔོན་ནས་ཞུ་གཏུག་གི་འཐབ་རྩོད་ཀྱི་ལས་འགུལ་སྤེལ་ཡོང་དུས་ག་ལ་འགྲོ་ཡས་ཀྱི་བསམ་བློ་དེ་ཡོད་མ་རེད་ཁྱོན་ནས། ཡིན་ནའི་དེ་མ་ཡིན་པ་ཡིན་ན་འཛམ་གླིང་གཞན་ལ་ང་ཚོ་འགྲོ་མཁན་འགྲོ་གི་ར། འཁྱམ་མཁན་འགྲོ་གི་ར། ཅིག་ས་ཆ་སྐྱིད་པོ་ལ་གུང་སེང་འགྲོ་མཁན་འགྲོ་གི་རེད། འཆམ་འཆམ་འགྲོ་མཁན་འགྲོ་གི་རེད། ནང་མི་ཁྲིད་ནས་འགྲོ་མཁན་འགྲོ་གི་རེད། ད་འགྲོ་ཡོང་དུས་ག་ལ་ཅིག་ཞེད་སྣང་སྐྱེ་དགོས་ཡས་ཅིག་ཡོད་ར། འཛམ་གླིང་ནི་སྟོབས་ཤུགས་ཆེ་ཤོས་གཉིས་པ་ཆགས་ཡོད་རེད་རྒྱ་ནག་དཔལ་འབྱོར་ཐོག་ནས་ཡིན་ན་འདྲ། དམག་གི་ཐོག་ནས་ཡིན་ན་འདྲ། ལག་ཆའི་ཐོག་ནས་ཡིན་ན་འདྲ། འཕྲུལ་ཆས་ཐོག་ནས་ཡིན་པ་ན་འདྲ། ག་རེ་ཐོག་ལ་ཡིན་ན་འདྲ། རྒྱ་ནག་ཧང་སང་གི་ཤུགས་ཆེན་པོ་ཆགས་ཡོད། ད་ང་ཚོ་ཅིག་འགྲོ་དགོས་དུས་རྒྱབ་ནས་ཅིག་ལྟ་དགོས་ཡ་ཅིག་གནས་ཚུལ་ཆགས། སུ་གིས་ཅིག་རྒྱབ་ནས་ཅིག་བྱེད་མི་ཡོང་། དུག་སྤྲད་མི་ཡོང་། རྒྱབ་ནས་ཅིག་ཁབ་ཅིག་བཙུགས་མི་ཡོང་། དྲ་རྒྱ་ཡིན་ནའི་ཅིག་གཏོར་བཤིག་བཏང་མི་ཡོང་། bank detail ཡིན་ནའི་ཅིག་འཕྲོག་འགྲོ་མི་ཡོང་། ད་སུ་ལ་ཡིད་ཆེས་བྱེད་དགོས་རེད། ཁེ་ན་ཌ་འདྲ་བོ་ཡིན་པ་ཡིན་ན་རྒྱ་རིགས་ཀྱི་མི་ལི་ཡོན་2་ལྷག་ཙམ། 5%་མི་འབོར་ཁེ་ན་ཌ་གི་རྒྱ་རིགས་ཆགས་ཡོད། ད་དེ་ཚང་མ་རྒྱ་ནག་འབྲེལ་བ་ཡོད་རེད་ཞུ་ཐུབ་མ་རེད་བ། མང་ཆེ་བ་བདེ་བོ་ཡིན་པས་ག་རེ་བྱེད་ཀྱི་ཡོད། བདེ་བོ་འཚམ་པོ་ཡིན་པས་ལབ་མཁན་ནི་ཚིག་གཅིག་དྲང་ངེས་མི་འདུག་བ། དེ་ལས་ཀ་བྱེད་མི་འདུག་བོད་དོན་ཐོག་ལས་ཀ་བྱེད་མི་འདུག་ག་རེ་ག་རེ་བྱེད་པ་རེད་ད། གླ་ཡོད་མ་རེད། གང་ཡོད་མ་རེད། ཡིན་ནའི་ད་ཁེ་མི་འདུག་གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་ལ་ཡིན་ནའི་བོད་བུ་ལ་ཡིན་ད་དགོངས་དག་རྣམ་པ་ཚོ་འདི་དེ་རིང་སྤྲོ་སྤྲོ་སྐྱིད་སྐྱིད་བཏང་ག་ལས་ང་དེ་འདྲ་འདི་ཅིག་ཤེས་མཁན་འགྲོ་མ་སོང་། ཡིན་ཀུན་ཧང་སང་སེམས་པ་སྐྱོ། སེམས་ཤུགས་འཕར་སོང་། སེམས་པ་སྐྱོ་སོང་། ཞེད་སྣང་ལངས་སོང་། དེ་འདྲའི་སྐབས་སུ་ར་ད་ངས་ད་རིང་མི་མང་པོ་འཛོམས་འདུག་ག་རྣམ་པ་ཚོ་མཁྱེན་ན་བསམ་སོང་། ཏོག་ཙམ་མཁྱེན་ན་ར། གཞན་པ་ད་གལ་མི་འདུག་ད་རྣམ་པ་ཚོ་གི་ཏིས་མཁྱེན་དགོས་ད། ད་རིང་ང་ཚོར་ཉེས་པ་བཏང་རེད། སང་ཉིན་གཞན་པ་ལ་ཉེས་པ་བཏང་གི་རེད། དེ་རྗེས་ལ་གཞན་པ་ལ་ཉེས་པ་བཏང་གི་རེད། རེ་རེ་བྱས་ནས་རེ་རེ་བྱས་ནས་དབྱེ་བ་ཕྱེ་ནས་ར་ཁ་ཁ་བྱས་ནས་དབྱེ་བ་ཕྱེ་ནས་བཏང་གི་རེད། མི་སྟོབས་ན་དེ་འདྲའི་མང་པོ་ཅིག་ར་རྒྱ་ནག་དེ་འདྲའི་ལུང་པ་སྟོབས་ཤུགས་ཆེན་པོ་ཅིག་གིས་དེ་ཉེས་པ་གཏོང་ཡོང་འདུག་ག་ལ་ར་ང་ཚོ་མི་ཉུང་ཉུང་ཅིག་སྦ་ར་གང་ཅིག་རྡོག་རྩ་གཅིག་སྒྲིལ་ཕྱིན་འཆམ་མཐུན་ཕྱིན་ལས་ཀ་མ་བྱེད་པ་ཡིན་ན་ར་ང་ཚོ་ལ་དབྱེ་བ་ཕྱེ་ཅིག་ག་ལེ་ག་ལེ་རེ་རེ་རེ་ཏག་ཏག་བཟོ་གི་རེད། བཟོ་གི་རེད། དབྱེ་བ་ཆགས་བསྡད་ཡོད་རེད། ང་ཚོ་ད་ལྟ་དུས་ཚོད་ལ་གཟབ་གཟབ་བྱེད། བརྩི་བཀུར་བྱེད། སྤྱང་པོ་བྱེད། སློབ་སྦྱོང་བྱེད། གཅིག་གིས་གཅིག་ལ་བྱམས་སྙིང་རྗེ་སྒོམ། ད་ག་རང་ཞུ་ཡིན། ཐུགས་རྗེ་གནང་། ལགས། Please join me in welcoming the former Speaker, Pema Junley ལགས། འགྲོ་བ་ལྷ་དང་བཅས་པའི་མགོན་སྐྱབས་མཚུངས་ཟླ་མ་མཆིས་པ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྐུ་མདུན་སྔོན་དུ་སོང་བའི་ཐོག་ནས། དེ་རིང་འདིར་ཁེ་ན་ཌ་རྒྱལ་ས་ རིག་གཞུང་ལྷན་འཛོམས་དེ་ཡང་ང་སྐད་བཏང་བ་དེ་ཡང་ཨ་ནི་ཆུ་བཞི་སྒང་དྲུག་ཚོགས་གཙོ་ཡོད་པའི་ཚོགས་མི་ཚང་མ་ལོ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་སྐྱབས་ཡུལ་འཕགས་པའི་དགེ་འདུན་རྣམ་པ་རེད། དེ་རིང་གི་སྐུ་མགྲོན་གཙོ་བོ་མདོ་ཁམས་ཆུ་བཞི་སྒང་དྲུག་གི་ཚོགས་གཙོ་བཀའ་ཟུར་སྐུ་ངོ་བསོད་ནམས་སྟོབས་རྒྱལ་ལགས་རེད། པག་སྒྲིལ་གྱི་གྲོས་ཚོགས་ཀྱི་ཚོགས་གཙོ་གཞོན་པ་བུ་ཁྲིད་ལགས་དཀར་པོ་ཆེ་རེད། དེ་ནས་བཞིན་གྱི་ད་ལྟ་དེ་ཁེ་ན་ཌ་བོད་དོན་འབྲེལ་མཐུད་ཁང་གི་འགན་འཛིན་ཤེས་རབ་མཐར་ཕྱིན་ལགས་རེད། ཨོན་ཊེ་རི་ཡོ་བོད་རིགས་ཚོགས་པའི་གི་ཚོགས་གཙོ་བསོད་ནམས་གླང་དཀར་ལགས། ཁེ་ན་ཌ་ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་གི་ཚོགས་གཙོ་དབང་ཆེན་ལགས། ཚོགས་གཙོ་ཟུར་པ་རེད། འདི་མ་ཡིན་པའི་ད་ལྟ་ང་ཚོ་ཁྲིམས་ཟུར་རེད། སྤྱི་འཐུས་ཟུར་པ་རེད། རྒྱ་ཆེ་མང་ཚོགས་ཚང་མ་ལོ་ལ་ངས་དེ་རིང་གི་གོ་སྐབས་འདི་ཟིན་པའི་ཐོག་ནས་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། འདི་བཅར་བ་ལ་ནང་རྡོག་སྒྲ་སྒྲིག་མ་ཐུབ་ན་ཡོང་ཡ་ཡོད་མ་རེད། དེ་རིང་ཙང་ང་ཚོ་ཆོལ་ཁ་ཆོས་བརྒྱུད་ག་འདྲ་ཅིག་ནས་གང་བྱས་དོན་ངོ་མ་ང་བོད་པ་ཡིན་བསམ་ཡ་ཞིག་དང་ང་ཚོའི་ཁ་གཏད་འདི་རྒྱ་དམར་སྲིད་གཞུང་ཡིན་བསམ་ཡ་འདི་ག་དུས་ནས་དྲན་དགོས་ཡ་ཅིག་དེ་ཙང་ང་ཚོ་གནས་ཚུལ་ཆུང་ཆུང་འདི་འདྲ་ལ་དབུ་འཁོར་མ་ཤོར་དབུ་མ་འཁོར་བ་བྱས་ནས་དོན་དམ་བོད་རང་དབང་སླར་གསོའི་ཆེད་དུ་ང་ཚོ་ཚང་མ་ལོ་མཐུན་སྒྲིལ་ནུས་ཤུགས་གཅིག་ཏུ་སྒྲིལ་བའི་ཐོག་ནས་ཕེབས་དགོས་ཡ་འདི་གནད་འགག་ཆེན་པོ་རེད། འདི་གཅིག་ཞུ་འདོད་བྱུང་། དེ་ནས་ད་ལྟ་དེ་ཁེ་ན་ཌ་བོད་དོན་འབྲེལ་མཐུད་ཁང་གི་ཚོགས་གཙོ་ཤེས་རབ་མཐར་ཕྱིན་ལགས་ད་ག་གསུངས་པ་དེ་ང་ཚོ་ཚོར་བ་ཡོད། སྔོན་མ་ནས་ཁ་སང་གནས་ཚུལ་དེ་ཚོ་ཐོན་པའི་སྐབས་ལ་མཐོང་སོང་། འདིའི་ཐོག་ལ་སྤྱི་འཐུས་ལྷན་ཚོགས་ཀྱི་གདུང་སེམས་མཉམ་སྐྱེད་ཡོད་ཟེར་འདྲའི་གསར་འགོད་གསལ་བསྒྲགས་དེ་འདྲ་མཐོང་སོང་། དེ་འདྲ་ཡིན་ཙང་ཁྱེད་རང་ཚོ་ལས་འགུལ་འདི་བོད་སྤྱི་པའི་རྩ་དོན་ཐོག་ལ་གནང་བ་རེད། དེ་འདྲ་ཡིན་ཙང་བོད་རིགས་ཡོད་དོ་ཅོག་ཁྱེད་རང་ཚོའི་རྒྱབ་ལ་ཡོད་ད། ང་ཚོ་ཚང་མ་ལོ་གདུང་སེམས་མཉམ་སྐྱེད་ཡོད་ད། འདི་ཞུ་ཡ་ཡིན། དེ་ཡིན་ཙང་གང་ཅི་སྤྱི་པའི་རྩ་དོན་ཐོག་ལ་ང་ཚོ་སུས་གནང་གི་ཡོད་ནའི་ང་ཚོ་མཉམ་དུ་རང་རྒྱལ་གཅེས་ཆུང་གཅེས་གནང་དགོས་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད། འདི་གཅིག་ཞུ་ཡ་ཡིན། དམིགས་བསལ་ཞུ་ཡ་ཟེར་གལ་མི་འདུག་གང་ཅི་དོན་ངོ་མ། དེ་རིང་ང་རང་ཚོ་དེ་གེ་སར་རིག་གཞུང་ལྷན་འཛོམས་རེད། དེ་རིང་ཙང་རང་ཚང་མ་ལོ་དམིགས་བསལ་གཙོ་བོ་འདི་རིག་གཞུང་འཁྲབ་སྟོན་ལ་ཨ་ནི་དུས་ཚོད་བཏང་ཡ་དེ་འདུག་བསམ་པ་སྐད་ཆ་མང་པོ་བཤད་ན་དོན་ལ་ཕན་ཐོགས་ཡོད་མ་རེད་བསམ་གྱི་འདུག་གང་ཅི་ང་རང་ཚོ་རྡོག་རྩ་གཅིག་ཏུ་སྒྲིལ་བའི་དེ་ནས་ཨ་ནི་རྩ་དོན་ཐོག་ལ་ནུས་པ་སྤུངས་དགོས་དེ་གལ་ཆེན་པོ་རེད། མཐའ་སྡོམ་ཞུ་ཡ་དེ་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཁྲི་ལོར་བརྟན་པ་དང་བོད་དོན་བདེན་མཐའ་མྱུར་དུ་གསལ་བའི་སྨོན་འདུན་ཞུ་ཡ་ཡིན། ཐུགས་རྗེ་གནང་། ཤེ་ཡ།